བསྐངས་ཨ་ནི་སྤྱོད་འཇུག་འདོན་ཡ་དང་། ཨ་ནི་དེ་དང་ཆབས་ཅིག་ག་ས་རེད། ད་གཞུག་གུ་དུ་བ་ཆགས་མེད་ངས་ཨ་ནི་སེམས་བསྐྱེད་ཅིག་འདོན་དགོས་བསམ་དྲན་སོང་། དེ་ནས་ཨ་ནི་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་ང་ད་དབང་ཆེན་ཅིག་དང་མི་འཁྲུགས་པའི་ད་དབང་ཆེན་ཅིག་བྱས་བྱས། ཨོ་ད་ནི་ང་ད་སྤྱི་ཆོས་དེ་བཀའ་ཆོས་བྱས་ཏེ་དེ་ཡིན། བྱས་ནས་ནི་ད་བ་དེ་རིང་ནས་ང་ཚོ་འགོ་ཚུགས་ཀྱི་ཡོད་རེད། ད་བདུན་ཕྲག་གཅིག་དེའི་རིང་ལ་ཡ། མགོ་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཀུན་སློང་རུ་ཕར་ཡག་པོ་ཅིག་བཅོས་བྱས་ཨ་ནི་བཤད་རྒྱུ་ཡོད་བསྡད་པ་ཅིག་དང་། ཨ་ནི་ཉན་མཁན་ཚོའི་ངོས་ནས་ཡིན་ན་ཡང་དེ་དེ་བཞིན་བྱས་ནི་ར་ཅིག་གཟབ་གཟབ་བྱས་བྱས་མདོ་དོན། ཨ་ནི་ཉན་བཤད་གནད་དུ་སོང་བ་ཞིག་བྱས་ཏེ་ང་རང་ཚོ་ཚང་མ་ལོག་ད་ཐུན་མོང་གི་ཁེ་ཕན་ཆགས་བསྡད་ཡོད་རེད། ང་རའི་ཁེ་ཕན་རེད། ཁྱེད་རང་ཚོའི་ཁེ་ཕན་ཆགས་བསྡད་ཡོད་རེད། རེད་བ། ཟེར་ད་ག་ད་ཅིག་ཆོས་ཆོས་སུ་གནད་དུ་ག་སོགས་ལ་ཁེལ་བ་ཞིག་དགོས་ཀྱི་རེད་ཟེར་བསྡད་ཡ་དེ་ཆོས་ཆོས་སུ་སོང་བ་ཞིག་ད་དགོས་ཀྱི་ཡོད་རེད། ང་རང་ཚོ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ཆོས་ཉན་བཤད་བྱེད་པ་དེ་ཅིག་ཀུན་སློང་དག་པོ་ཅིག་དང་ཡག་པོ་ཞིག་མ་བྱུང་ན། ཕྱི་ལྟར་དུ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད་དེ། དོན་དག་ངོ་མ་དེ་འཇིག་རྟེན་ཆོས་བརྒྱད་དང་འདྲེས་བྱས་ཨ་ནི་སྡིག་པ་བསགས་ཡག་གི་རྐྱེན་ལ་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ཨ་ནི་ཀུན་སློང་དཔེ་ཡག་པོ་ཞིག་གསལ་བཏབ་ནས་དེའི་ཐོག་ནས་ཨ་ནི་ཉན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་དང་ཆབས་ཅིག་ཨ་ནི་ད་ཅིག་ཆོས་དངོས་གཞི་མ་ཉན་པའི་ཁ་ཐུག་ལ་ཡ་ཅིག་སོ་སོའི་ཤེས་རྒྱུད་དེ་དང་ཨ་ནི་ཆོས་གཉིས་པོ་དེ་རབ་དྲག་རུ་བཏང་གི་བཏང་གི་བཏང་གི་བྱས་ནས་འདུག་བྱས་ནས། བཤད་མཁན་གྱི་ཡིན་ནའི་བཤད་རྒྱུ་ཡོད་བསྡད་པ་དང་། ཉན་མཁན་གྱི་ཡིན་ནའི་དེ་འདྲ་ཅིག་གི་ཐོག་ནས་ཉན་རྒྱུ་ཡོད་པ་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་ཆོས་དང་སོ་སོའི་སེམས་རྒྱུད་གཉིས་པོ་དེ་ཕར་ངོ་ཆ་འཕྲོད་བྱས་ཡོང་དུས་ཨ་ནི་གཞི་ནས་ཅིག་རང་སྐྱོན་རང་གིས་ངོ་ཤེས་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། གཞན་ཅིག་མི་སུ་ཡིན་ནའི་ད་སོ་སོ་སྐྱོན་མེད་བསམ་པ་རུ་ཞིག་སུ་ཡིན་ནའི་དྲན་བསྡད་ཀྱི་རེད་བ། དེ་འདྲ་ཅིག་གི་ངོས་ནས་ང་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ། དཔེར་ན་སྤྱིར་བཏང་དཔེར་ན་ང་རང་ཚོ་མི་ཁ་ཤས་དེ་འདྲ་ཡོང་གི་འདུག་བ། ང་སྡིག་པ་ཁྱོན་ནས་མེད་བསམ་ནས་བཤད་མཁན་ཡོང་གི་འདུག་བ། དེ་སྡིག་པའི་གནས་ཚུལ་རུ་ཡག་པོ་ཞིག་མ་ཤེས་པའི་ཁ་ཐུག་ལ་ཅིག་མི་བསད་རྟ་འགྱེལ་རུ་པས་ཁྲིམས་དང་འགལ་རེད་ཡོངས་གྲགས་ཀྱི་པས་ཚབས་ཆེན་པོ་འདྲ་བྱས་མེད་ན་ཨེ་ནི་ཅིག་སྡིག་པ་བསགས་མེད་པའི་བཟོ་འདྲ། ད་ཁ་ཤས་བློ་ལ་ཡར་ཤར་བསྡད་ཀྱི་ཡོད་རེད་བ། ཟེར་དེ་སོང་བ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་སོ་སོ་སོ་ཅིག་ཞུ་དག་རུ་ཡག་པོ་ཞིག་བཏང་མ་ཐུབ་ན་ཨེ་ནི་སོ་སོ་སྣང་བ་དག་ནི་ང་པས་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ། ཨེ་ནི་མི་ཚེ་སྐྱེལ་སྟངས་ལ་ཆ་བཞག་ནས་ཅིག་ད་སོ་སོའི་འཕྲལ་སེལ་གྱི་མི་ཚེ་སྐྱེལ་སྟངས་ད་ག་ཞིག་འགྲིག་བསྡད་ཀྱི་ཡོད་བསམ་པ་ཞིག་བསྡད་པ་ཡིན་ན་ཨེ་ནི་ཆོས་བྱེད་དགོས་ཡ་གང་ཡང་ཡོད་མ་རེད། གང་ལྟར་ང་ཚོའི་མི་ཚེ་སྐྱེལ་སྟངས་ཁོ་རང་འགྲིག་གི་ཡོད་ན་རེད་པ། ཟེར་འདྲ་སོང་བ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་ཚང་མ་ལོ་ཕ་གི་ད་ཆོས་ཉན་བཤད་བྱེད་ཡ་འདི་དཔེ་གནད་དུ་འཁེལ་བ་ཅིག་གིས་ད་དེ་ཡོང་ཡ་ལ་ཡ། ང་ད་ཞུས་པ་ནང་བཞིན་བྱས་ང་རང་ཚོ་ཅིག་སོ་སོའི་ཤེས་རྒྱུད་དང་ཨེ་ནི་ཆོས་ནས་མར་བཤད་བྱས་པའི་བསླབ་བྱ་གཉིས་པོ་འདི་ཕར་རབ་དྲག་རུ་བཏང་གི་བཏང་གི་བྱས་ནས་ད་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཞིག་ཡག་པོ་ཞིག་ཡོང་བ་ལ་ཡང་ཨེ་ནི་ཐོག་མར་ཅིག་ཆོས་ཉན་བཤད་འགོ་ཚུགས་པའི་ཁ་ཐུག་ནས་ཨེ་ནི་ཅིག་དད་པ་དང་ཅིག་སེམས་བསྐྱེད་དེ་ཚོའི་གྲས་ཡག་པོ་ཞིག་ཕར་གསལ་བཏབ་དགོས་ཡ་ཅིག་དང་དེའི་དོན་དག་ལ་ཨེ་ནི་སྔོན་ལ་ང་ཚོ་རྒྱུན་ཆགས་གསུམ་པ་ཞིག་བཏོན་ནས་སྟོན་པ་ཐུབ་པའི་དབང་པོའི་ཅིག་བཀའ་དྲིན་རྗེས་སུ་དྲན་ཡ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ནང་པ་སངས་རྒྱས་པ་སྤྱི་དང་ལྷག་པར་པའི་ཐེག་པ་ཆེན་པོའི་ཨེ་ནི་ཆོས་ཀྱི་པའི་ཁུངས་གཏུགས་ས་དེ་ཤེར་ཕྱིན་གྱི་མདོ་ཆགས་བསྡད་ཀྱི་ཡོད་རེད། ད་གཙོ་བོ་ཨེ་ནི་ཤེར་ཕྱིན་གྱི་མདོ་ཆགས་ནས་ཡོང་གི་ཡོད་པ་ཡིན་དུས་ཨེ་ནི་ཤེར་ཕྱིན་གྱི་མདོའི་ནང་གི་ད་ཅིག་བསྡུས་པ་ཅིག་ད་ཤེར་ཕྱིན་ད་དེ་ཤེས་རབ་སྙིང་པོ་ཟེར་དེ་ཡ་དེ་ཆགས་བསྡད་ཡོད་པ་ཡིན་དུས་ང་རང་ཚོ་ཕྱག་ཆེན་བྱས་ད་ཤེས་རབ་སྙིང་པོ་ཞིག་འདོན་ཡ་བྱས། ཨེ་ནི་དེའི་གཞུག་གུ་དེ་གང་བློ་མ་ཚར་གསུམ་འདོན་ཡ་བྱས། ཨེ་ནི་སློབ་དཔོན་ཞི་བ་ལྷ་ཁོ་རང་གིས་ད་ཐུན་མོང་མ་ཡིན་པའི་ལྷག་པའི་ལྷ་འཕགས་པ་འཇམ་དཔལ་དབྱངས་ཞེས་འདུག་སེ་ཡིན་པ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ང་རང་ཚོས་བོད་ཀྱི་གཞུང་ཉན་བཤད་བྱེད་པའི་ཁ་ཐུག་ལ་ཡ་སྔོན་ལ་ཨེ་ནི་འཇམ་དབྱངས་ཀྱི་བསྟོད་པ་གང་བློ་མ་འདི་ཨེ་ནི་ཚར་གསུམ་བཏོན། འདུག་སེ་ང་རང་ཚོ་བླ་མ་དང་སློབ་མ་ཚང་མ་ལོག་ཐོག་ནས་ཨེ་ནི་ཕར་དང་ཅིག་ཚོགས་བསགས་སྒྲིབ་སྦྱོང་གི་ཚུལ་རུ་འདུག་སེ་བྱས་བྱས་ཨེ་ནི་སྨོན་ལམ་ཡག་པོ་ཅིག་བརྒྱབ་ནས་ཨེ་འདུག་སེ་བྱས་ནས་མར་དངོས་གཞིའི་ཆོས་ཉན་བཤད་བྱས་ན་ཁོ་གནད་དུ་འཁེལ་བ་བྱས་ཡག་པོ་ཡོང་གི་རེད། ཨེ་འདུག་སེ་གནང་ཡ་ཡིན་ད། ཤེས་སོང་ཨ།